གཉིས་པ་ལ་གྲུབ་ཟིན་མི་འཐད་པ་དང་། གྲུབ་ཟིན་ཀྱང་བསྡུས་བརྗོད་དུ་མི་འཐད་པའོ་ཟེར་དེའི་དང་པོ། གྲུབ་ཟིན་མི་འཐད་པ་དེ་ལ། མཐུན་ཕྱོགས་ཁོ་ན་ལ། མཐུན་ཕྱོགས་ཁོ་ན་ལ་ཡོད་པར་ངེས་གྲུབ་ན། མཐུན་དཔེ་ལ་ཡོད་པར་གྲུབ་པས་མ་ཁྱབ་པར་ཐལ། རྗེས་ཁྱབ་གྲུབ་ན་ཨ་ནི་བསྒྲུབ་བྱ་གྲུབ་མི་དགོས་པའི་ཕྱིར་རོ་ཟེར་བ། ད་འདི་ཁ་སང་སྐད་ཆ་ཏོག་ཙམ་ཅིག་འགྲོ་ཚར་རེད། ད་འདི་ག་འདྲས་གསུང་གི་འདུག་ཟེར་ལབ་ན། རེད་པ། ཨ་ནི་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པས། ཨ་ནི་རྟགས་དེ་སྒྲུབ་ཀྱི་མཐུན་ཕྱོགས་མི་རྟག་པ་ཁོ་ན་ལ་ཡོད་པར་གྲུབ་ན། ཨ་ནི་མཐུན་དཔེ་བུམ་པ་ལ་ཡོད་པར་གྲུབ་པས་ཁྱབ་ཀྱི་མ་རེད། མ་ཁྱབ་པར་ཐལ། ག་རེ་རེད་ཟེར་ལབ་ན། ཨ་ནི་ཁ་ཐུག་ལབ་པ་ཡིན་ན་ད། ཨ་ནི་བྱས་པའི་རྟགས་ཀྱིས་བུམ་པ་མི་རྟག་པར་སྒྲུབ་པས། ཨ་ནི་རྗེས་ཁྱབ་གྲུབ་ན་བསྒྲུབ་བྱ་གྲུབ་དགོས་ཀྱི་མ་རེད་ཟེར་ལབ་རེད་པ། ད་འདིའི་ཁ་ཐུག་ལ་ཁ་སང་སྤྱིར་བཏང་ང་ཚོ་ག་རེ་ཟེར་ན། དཔེར་ན་མི་རྟག་པ་མི་རྟག་བྱས་པ་མི་རྟག་པ་ལ་ཡོད་པར་གྲུབ་དུས་བྱས་པ་བུམ་པ་ལ་ཡོད་པར་གྲུབ་དགོས་ཀྱི་ཡོད་ན། ཨ་ནི་མི་རྟག་པ་མི་རྟག་པ་ལ་ཡོད་པར་གྲུབ་དུས་མི་རྟག་པ་བུམ་པ་ལ་ཡོད་པར་གྲུབ་དགོས་ཀྱི་རེད། དེ་ཡིན་ན་མི་རྟག་པ་མི་རྟག་པ་ལ་ཡོད་པར་གྲུབ་དུས་མི་རྟག་པ་བུམ་པ་ལ་ཡོད་པར་གྲུབ་འགྲོ་གི་ཡོད་ན། བྱས་པའི་རྟགས་ཀྱིས་བུམ་པ་མི་རྟག་པར་སྒྲུབ་པའི་ཕྱི་རྒོལ་ཡང་དག་དེས་མི་རྟག་པ་བུམ་པ་ལ་ཡོད་པར་གྲུབ་འགྲོ་གི་རེད། དེ་ལྟར་ན་བུམ་པ་མི་རྟག་པར་གྲུབ་འགྲོ་གི་རེད་ཟེར་ན་བསྒྲུབ་བྱ་གྲུབ་འགྲོ་གི་རེད། འོ་གསུང་ཡ་འདི་འདྲས་རེད་ཤག་རེད་པ། ད་འདིའི་ཐོག་ནས་ངས་ཁ་སང་ཁྱེད་རྣམ་པ་ཞུས་པ་ཡིན་པ། ཨ་ནི་ང་རང་ཚོ་ནམ་རྒྱུན་མཉན་བྱ་མ་གི། ཨ་ནི་ལུང་འགལ་ཁ་ཐུག་གི་རིགས་པ་དེ་ཡར་འཁྱེར་ཡོང་། འདུག་སེ་བྱས་ནས་ཨ་ནི་འདི་གཉིས་མཉམ་དུ་སྦྲེལ་ཡོང་དུས་ལན་ག་རེ་རྒྱབ་དགོས་ཁག་པོ་འདུག་ག་ག་རེ་ཟེར་ལབ་ན། དངོས་པོ་ཆོས་ཅན་མི་རྟག་པ་ཡིན་ཏེ་སྐད་ཅིག་མ་ཡིན་པའི་ཕྱིར་ཟེར་རྟགས་བཀོད་ཡོང་དུས། ཨ་ནི་དེ་འདྲའི་ཕྱི་རྒོལ་ཡང་དག་འདི་གིས། སྐད་ཅིག་མ་དངོས་པོའི་སྟེང་དུ་འགོད་ཚུལ་དུ་མཐུན་པ་ཡོད་པ་ཉིད་དུ་ཚད་མས་ངེས་པ་དེ་ཁོ་ཕྱོགས་ཆོས་གྲུབ་པའི་སྟེང་ནས་སྒྲུབ་ཐུབ་ཀྱི་རེད་པ། ད་འོ་ན་དེ་འདྲའི་ཕྱི་རྒོལ་ཡང་དག་འདི་གིས། དངོས་པོ་སྐད་ཅིག་མ་ཡིན་པ་ཡང་རྟོགས། ཨ་ནི་སྐད་ཅིག་མ་དང་དངོས་པོའི་ཚོགས་དོན་ཚད་མས་གྲུབ་ཀྱི་འདུག་པ་ཟེར་ལབ་ན། རང་ལུགས་མཉན་བྱའི་ཟུར་བཀོད་ལ་བྱས་ན། བྱས་པ་དང་མི་རྟག་པའི་ཚོགས་དོན་ཚད་མས་གྲུབ་དུས་མི་རྟག་པ་དང་བྱས་པའི་ཚོགས་དོན་ཚད་མས་གྲུབ་དགོས་གསུངས་པ་ནང་བཞིན་བྱས་ན། ཨ་ནི་དངོས་པོ་དང་སྐད་ཅིག་མའི་ཚོགས་དོན་ཚད་མས་གྲུབ་ན། སྐད་ཅིག་མ་དང་དངོས་པོའི་ཚོགས་དོན་ཚད་མས་གྲུབ་ནི་དོན་དག་སྐད་ཅིག་མ་དངོས་པོ་ཡིན་པ་རྟོགས་འགྲོ་བའི་བཟོ་འདྲ་ཅིག་ད་དེ་འདྲའི་གང་ཟག་དེ་གིས་སྐད་ཅིག་མ་དངོས་པོ་ཡིན་པ་རྟོགས་འགྲོ་གི་ཡོད་ན། ཨ་ནི་སྐད་ཅིག་མ་དང་མི་རྟག་པའི་མིང་དོན་གྱི་འབྲེལ་བ་ཤེས་པའི་སྒོ་ནས་སྐད་ཅིག་མ་དངོས་པོ་ཡིན་པ་རྟོགས་ཡོང་དུས། ཨ་ནི་ག་རེ་རྟོགས་འགྲོ་གི་འདུག་ཟེར་ལབ་ན། མི་རྟག་པ་དངོས་པོ་ཡིན་པ་རྟོགས་འགྲོ་གི་འདུག་ད་མི་རྟག་པ་དངོས་པོ་ཡིན་པ་རྟོགས་ཡོང་དུས་གོང་ལ་ཨ་ནི་དངོས་པོ་མི་རྟག་པ་ཡིན་པ་རྟོགས་རྗེས་ཨ་ནི་རྟགས་ཡང་དག་ཁྱོན་ནས་འགྲོ་ས་མེད་པའི་བཟོ་འདྲ་ཅིག་བྱས་ཡོང་གི་འདུག་ད་འདི་ག་རེ་ལབ་དགོས་ཡོད་ན་ཧ་མ་གོ། དེ་ནི་དེ་དང་དེ་མཚུངས་ཀྱི་ད་ལྟ་འདི་འདྲས་ཡོད་རེད་བ། རྟགས་ཡོད་ཆོས་གསུམ་ཚང་བའི་རྟགས་ཀྱིས་རྟག་པ་མཚོན་བྱ་སྒྲུབ་པའི་རྟགས་ཡང་དག་དེ་ཚོ་ལ་ཡང་ལྟ་ཡ་ཡོད་རེད། རེད་བ། ད་དེ་འདྲའི་རིགས་མང་པོ་ཡོང་གི་རེད་བ། འོ་འདུག་སེ་རེད། དེ་ཚོ་ལ་བསམ་བློ་ཅིག་བཏང་། ད་ལྟ་འདིའི་ཐོག་ནས་བསམ་བློ་བཏང་ཡ་འདུག་ད་འདི་འོ་དེ་ལ་གཉིས་པ་དེ་ཡིན་ད། ད་གྲུབ་ཟིན་ཀྱང་བསྡུས་བརྗོད་དུ་མི་འཐད་པའོ། དེ་རེད་བ། ད་གཉིས་པ་ནི། འོ་ན་སློབ་དཔོན་ཕྱོགས་གླང་གིས་ཚུལ་གསུམ་གྱི་མཚན་ཉིད་སྟོན་པ་ན། རྗེས་དཔག་བྱ་དང་དེ་མཚུངས་ལ། ཡོད་དང་མེད་ལ་མེད་པར་ནི། ངེས་པ་ཞེས་གསུངས་པའི་ཚུལ་གསུམ་པ་སྟོན་པའི་སྒྲ་བསྡུས་པའི་སྐྱོན་ཅན་དུ་ཐལ། ཚུལ་གཉིས་པ་སྟོན་པ་ན་མཐུན་ཕྱོགས་ཁོ་ན་ལ་ཡོད་པར་བསྟན་པས། མི་མཐུན་ཕྱོགས་ལ་མེད་པར་གྲུབ་ཟིན་པའི་ཕྱིར། ད་འདི་ག་རེ་གསུང་དགོས་པ་རེད་ཟེར་ལབ་ན། ཁ་ཅིག་འདི་གིས་འདི་སྒང་ལ་ཡ། རེད་པ། ཨ་ནི་ཆོས་ཅན་གྱི་ཆོས་ཞེས་ཆོས་ཅན་གྱི་སྒྲས་བརྗོད་པ་ཡིན་ན་ཡང་། ཨ་ནི་དེས་མཐུན་དཔེ་ཆོས་ཅན་ལ་བཟུང་གི་མ་རེད། གལ་སྲིད་མཐུན་དཔེ་ཆོས་ཅན་ལ་བཟུང་ན། ཨ་ནི་དེ་ཆེས་ཆ་གི་རྗེས་ཁྱབ་སྟོན་པའི་ངག་གིས་རྟགས་དེ་སྒྲུབ་ཀྱི་མཐུན་ཕྱོགས་ཁོ་ན་ལ་ཡོད་པར་བསྟན་པ་དང་སྒྲ་བསྡུས་པའི་སྐྱོན་ཅན་དུ་འགྱུར་འགྲོ་གི་རེད། ག་རེ་རེད་ཟེར་ལབ་ན། མཐུན་དཔེ་ཆོས་ཅན་གྱི་ཆོས་སུ་གྲུབ་པ་དང་པོ་གཅིག་བསྟན། དེ་ཆེས་ཁྱབ་ཞེས་པའི་གཅིག་བསྟན་ཡོང་དུས་ཚར་གཉིས་བསྟན་ཡོང་དུས་གོང་ལ་སྒྲ་བསྡུས་པའི་སྐྱོན་ཅན་དུ་འགྱུར་འགྲོ་གི་རེད་ཟེར་ཡ་དེ་ལ། ཨ་ནི་རིགས་པ་ཕར་བཏང་དུས་གོང་ལ། ཨ་ནི་སློབ་དཔོན་ཕྱོགས་གླང་གིས་ད་ལྟ་ཚད་མ་ཀུན་བཏུས་ཀྱི་ནང་ལོགས་ལ། ཨ་ནི་རྗེས་དཔག་ཚུལ་གསུམ་གྱི་མཚན་ཉིད་བསྟན་ཡོང་དུས་རྗེས་དཔག་བྱ་དང་དེ་མཚུངས་ལ་ཡོད་དང་མེད་ལ་མེད་པ་ནི། ད་ངེས་པ་ཟེར་ཡ་དེ་སྤྱིར་བཏང་རྣམ་ངེས་ཀྱི་ཚིག་ཚུར་སྣོན་པ་བརྒྱབ་བཞག་པ་རེད། ད་ལྟ་དོན་སྟེང་གི་ཐོག་ནས་རེད་བ། གོ་བ་གི་ཐོག་ནས། དེ་འདྲའི་གི་ཚུལ་གསུམ་པ་སྟོན་པའི་སྒྲ་ཟེར་ལབ་དུས། མེད་ལ་མེད་པར་ནི་ཞེས་པ་དེ་ཚུལ་གསུམ་པ་སྟོན་པའི་སྒྲ་རེད། དེ་ཨ་ནི་བསྡུས་སྐྱོན་ཡིན་པར་ཐལ། ཨ་ནི་དེ་མཚུངས་ལ་ཡོད་དང་ཞེས་པའི་རྟགས་དེ་སྒྲུབ་ཀྱི་མཐུན་ཕྱོགས་ཁོ་ན་ལ་ཡོད་པར་བསྟན་ཡོང་དུས་རྟགས་དེ་སྒྲུབ་ཀྱི་མི་མཐུན་ཕྱོགས་ལ་མེད་པར་གྲུབ་ཟིན་པ་རེད། དེ་མེད་པར་གྲུབ་ཟིན་པ་ཡིན་གྱི་ཡིན་གྱི་མེད་ལ་མེད་པ་ནི་ཟེར་ཡང་བསྐྱར་རྟགས་དེ་སྒྲུབ་ཀྱི་མི་མཐུན་ཕྱོགས་ལ་མེད་པ་ཅིག་བསྟན་ཡོང་དུས་ཨ་ནི་སྒྲ་བསྡུས་པའི་སྐྱོན་ཅན་དུ་ཆགས་འགྲོ་གི་འདུག་ཁྱོད་རང་ལྟར་ན་རྟགས་དེ་སྒྲུབ་ཀྱི་མི་མཐུན་ཕྱོགས་ལ་མེད་པ་དེ་དང་པོ་གཅིག་བསྟན་ཡང་བསྐྱར་གཅིག་བསྟན་གྱི་འདུག་བ། ད་དེ་ཆ་འགྲིག་བཏང་སྟངས་དེ་དེ་འདྲ་ཞིག་བཏང་དགོས་རེད་བ། འོ་རེད། ཚུལ་གསུམ་གྱི་བསྡུས་སྐྱོན་དུ་མི་འཐད་ཟེར་ཡ་དེ། ད་འདི་རྗེས་དཔག་བྱ་དང་དེ་མཚུངས་ལ་ཡོད་དང་མེད་ལ་མེད་པར་ནི། ཟེར་ཡ་དེ་རྩ་བའི་ཚིགས་བཅད། ད་འདི་འོ་དེ་ལ་ངེས་པ་ཟེར་ཡ་དེ་ཚད་མ་རྣམ་ངེས་ཀྱི་དོན་གྱི་ད་སྣོན་པ་རྒྱག་རྒྱུ་ཚིག་ཅིག་རེད་བ། དངོས་གནས་དྲང་གནས་བཤད་ན་འདི་རྒྱུ་ཤེས་པ་ཐོབ་པ་ག་ས། རྗེས་དཔག་བྱ་དང་དེ་མཚོན་ལ་མེད་དང་མེད་ལ་ཡོད་དང་མེད་ལ་མེད་པ་ནི། འདི་རྒྱུ་ཤེས་པ་ཐོབ་པ་ནི་ཤེས་བྱེད་སྐབས་ཀྱི་དབང་ཤེས་ཕྱིར་གསུངས་དུས། དེའི་ད་དོན་གྱི་ཐོག་ནས་ངེས་པ་ཟེར་ཡ་དེ་སྨོས་པ་རེད། འདི་ལ་ང་རང་ཚོ་འགྲེལ་བཤད་རྒྱག་སྟངས་དེ་གཉིས་ཡོང་བསྡད་ཀྱི་འདུག་རྗེས་དཔག་བྱ་དང་ཟེར་དུས་རྗེས་སུ་དཔག་བྱ་དེ་བསྒྲུབ་བྱ་ལ་བཞག་གོ་གི་འདུག་བ། བསྒྲུབ་བྱ་ལ་བཞག་བསྒྲུབ་བྱ་ལ་བཞག་ནས་དེ་མཚུངས་ལ་ཞེས་པ་དེ་དེ་མཚུངས་ཟེར་ཡ་དེ་ཕྱོགས་གཅིག་དེ་མཚུངས་སྒྲ། ཨ་ནི་དེ་མཚུངས་མི་རྟག་པ། དཔེར་ན་ང་རང་ཚོ་ནམ་རྒྱུན་སྒྲ་མི་རྟག་པར་སྒྲུབ་པ་ལྟ་བུ་ཅིག་རེད། ད་ནམ་རྒྱུན་དེ་རྐྱང་རྐྱང་ལབ་བསྡད་ཀྱི་ཡོད་ར། དེ་བྱས་རེད། སྒྲ་མི་རྟག་པར་སྒྲུབ་པ་ལྟ་བུ་ལ་བྱས་པ་ཡིན་ན། ཨ་ནི་རྗེས་སུ་དཔག་བྱ་དེ་སྒྲ་མི་རྟག་པ་དེ་བྱས། བསྒྲུབ་བྱ་དེ་བྱས། དེ་མཚུངས་ཕྱོགས་གཅིག་སྒྲ་བྱས། དེ་མཚུངས་ཕྱོགས་གཅིག་མི་རྟག་པ་བྱས། དེ་བྱས་དུས་དེ་མཚུངས་ལ་ཡོད་དང་ཞེས་པའི་སྐབས་སུ་ཕྱོགས་གཅིག་སྒྲ་ཡི་སྟེང་དུ་འགོད་ཚུལ་དང་མཐུན་པ་ཡོད་པ་ཉིད་དུ་ཚད་མས་ངེས་པ་དང་། ཕྱོགས་གཅིག་མི་རྟག་པ་ལ་མི་རྟག་པ་ཁོ་ན་ལ་ཡོད་པ་ཟེར་ཡ་ཅིག་གཉིས་གོ་རྒྱུ་བྱས། རེད་བ། དེ་མཚུངས་ལ་ཡོད་དང་། ཨ་ནི་མེད་ལ་མེད་པར་ནི་ཞེས་པའི་སྐབས་སུ། དེ་མཚུངས་མི་རྟག་པ་ལ་མེད་པ་དེ་རྟག་པ། དེ་མཚུངས་མི་རྟག་པ་ལ་མེད་པ་རྟག་པ་དེ་ལ་མེད་པ་ངེས་པ་ཟེར་ལབ་དུས་གོང་ལ་རྟགས་མི་མཐུན་ཕྱོགས་ལ་མེད་པ་ཁོ་ན་ཟེར་དུས་གོང་ལ་ལྡོག་ཁྱབ་བསྟན་ཚུལ་ཞིག་ནི། འོ་མེད་ལ་མེད་པ་ནི་ངེས་པ་ཟེར་ཡ་དེ། ཚུལ་གསུམ་ཀ་ལ་སྦྱར་ནས། ངེས་བརྗོད་མཛད་པའི་གཞུང་དུ་མཛད་པ་ད་གཞུང་བཞག་གོ་བ་རེད་བ། འོ་ཚུལ་གསུམ་པ་ལ་སྦྱར་ནས་བཞག་སྟངས་གཅིག་བྱས། ཨ་ནི་ཡང་། ཀུན་བཏུས་རང་འགྲེལ་གྱི་ནང་ལོགས་ལ་འདི་འདྲ་ཞིག་འདུག་རེད་པ། རྗེས་དཔག་བྱ་དང་ཞེས་པའི་གཞུང་དེ་གིས་རྗེས་སུ་དཔག་པར་བྱ་བ་ནི་ཆོས་ཀྱི་ཁྱད་པར་དུ་བྱས་པའི་ཆོས་ཅན་ནོ་གསུངས་བཞག་རྗེས་སུ་དཔག་པར་བྱ་བ་ནི་ཆོས་ཀྱི་ཁྱད་པར་དུ་བྱས་པའི་ཆོས་ཅན་ནོ། དེ་བྱེད་དུས་གོང་ལ་ཤེས་འདོད་ཆོས་ཅན་སྐྱོན་མེད་ལ་ཡ། ཨ་ནི་རྗེས་སུ་དཔག་པར་བྱ་བའི་གཞི། ཤེས་འདོད་ཆོས་ཅན་སྐྱོན་མེད་ལ་བཞག་ནས། ཨ་ནི་དེ་མཚུངས་ལ་ཡོད་པ་ཟེར་ལབ་དུས། རྗེས་སུ་དཔག་པར་བྱ་བའི་གཞི་ཤེས་འདོད་ཆོས་ཅན་ལ། ཨ་ནི་རྟགས་དེ་སྒྲུབ་ཀྱི་མཐུན་ཕྱོགས་ཁོ་ན་ག་ས་དེ་ཨ་ནི་རྟགས་དེ་འགོད་ཚུལ་དང་མཐུན་པ་ཉིད་དུ་ཡོད་པ། དེ་མཚུངས་ལ་ཡོད་པ། ཡང་དེ་དང་མཚུངས་པ་དེ་ག་རེ་རེད་ཟེར་ལབ་ན། རྗེས་སུ་དཔག་པར་བྱ་བའི་གཞི་ཤེས་འདོད་ཆོས་ཅན་སྐྱོན་མེད་ཅེས་ཨ་ལས་འོང་རེད། དེ་མཚུངས་ལ་ཞེས་པ་དེ་བསྒྲུབ་བྱ་དེ་མ་རེད། དེ་དང་མཚུངས་པ། ཨ་ནི་ག་རེ་ཟེར་ན་དེ་མཐུན་ལ་ཟེར་ལབ་འདུག་ན་རྩ་བ་ལ་དེ་མཐུན་ལ་ཟེར་ཡོད་རེད། དེ་མཚུངས་ལ་ཡོད་རེད། གང་ཅི་གང་ཞེ་ན་མ་ཞེ་ན་རྗེས་སུ་དཔག་པར་བྱ་བའི་གཞི་ཨ་ནི་ཕྱོགས་ཀྱི་ཕྱོགས་གཅིག་ཡིན་པ་དེ་དང་མཚུངས་པ་མི་རྟག་པ་ལ་ཡང་ཡོད་པ། འདུག་ཟེར་ནས་འགྲེལ་སྟངས་གཉིས་ཡོང་གི་འདུག་རེད་བ། ད་དེ་གང་ཞིག་ན་ཡང་ཁྱད་པར་མི་འདུག་དེ་གང་བྱེད། ཨ་ནི་དེ་མཚུངས་ལ་ཡོད་དང་ཞེས་པའི་སྐབས་སུ་ཕྱོགས་ཆོས་དང་རྗེས་ཁྱབ། མེད་ལ་མེད་པ་ནི་ཞེས་པའི་སྐབས་སུ། མི་མཐུན་ཕྱོགས་རེད་བ། མཐུན་ཕྱོགས་ལ་མེད་པ་མི་མཐུན་ཕྱོགས་དེ་ལ་རེད་བ། ཨ་ནི་མེད་པར་ནི་ཟེར་དུས་མི་མཐུན་ཕྱོགས་ལ་མེད་པ་དེ་ད་ལྡོག་ཁྱབ་སྟོན་པའི་སྒྲ་ཞེས་ནས། ཚུལ་གསུམ་པ་སྟོན་པའི་སྒྲ་དེ་ད་ཟློས་སྐྱོན་དུ་ཐལ་འགྲོ་གི་འདུག་ཁྱོད་རང་ལྟར་ན། ག་རེ་རེད་ཟེར་ལབ་ན། ཚུལ་གཉིས་པ་སྟོན་པ་ན་ཟེར་ལབ་དུས་ཡོད་དང་ཞེས་པའི་སྐབས་སུ་མཐུན་ཕྱོགས་ཁོ་ན་ལ་ཡོད་པར་བསྟན་པས། ཨ་ནི་མི་མཐུན་ཕྱོགས་ལ་མེད་པ་དེ་གྲུབ་ཟིན་པ་རེད། སྐྱོན་མེད་དེ། ད་ཁ་ཅིག་གིས་ཚུར་ལན་གཅིག་བརྒྱབ་པ་རེད། གྲུབ་ཟིན་ཀྱང་། ཁྱབ་པ་གཅིག་བརྗོད་པས་ཀྱང་། གཉིས་པ་འཕེན་པའི་ཚུལ་གྱིས། སྦྱོར་བའི་དབྱེ་བ་བསྟན་པའི་དོན་དུ་ཡིན་ནོ་ཞེ་ན། འདི་ག་རེ་གསུང་གི་ཡོད་རེད་ཟེར་ལབ་ན། ཨ་ནི་ཁ་ཅིག་དེ་གི་སྐྱོན་མེད་ཀྱི་ལན་དེ་རེད། རེད་བ། དེ་རང་ལུགས་ལ་ད་ག་རང་རེད། རེད་བ། གྲུབ་ཟིན་ཀྱང་། རྗེས་ཁྱབ་སྟོན་ཡོང་དུས་གོང་ལ་རྗེས་ཁྱབ་ཚད་མས་གྲུབ་ཡོང་དུས་ལྡོག་ཁྱབ་ཚད་མས་གྲུབ་པ་ཞིག་ཡིན་པ་རེད་ད། རེད་བ། རྗེས་ཁྱབ་རྟོགས་ན་ལྡོག་ཁྱབ་རྟོགས་པས་ཁྱབ་ཀྱི་རེད། གྲུབ་ཟིན་ཀྱང་། ཡིན་ན་ཡང་ཁྱབ་པ་གཅིག་བརྗོད་པས་ཀྱང་ཟེར་ལབ་དུས། རྗེས་སུ་འགྲོ་ལྡོག་གི་ཁྱབ་པ་གཅིག་དངོས་སུ་བརྗོད་ཡོང་དུས་གོང་ལ་གཉིས་པ་དོན་གྱིས་འཕེན་པ། རེད་བ། ཁྱབ་པ་གཅིག་དངོས་སུ་བརྗོད་ཡོང་དུས་གཉིས་པ་དོན་གྱིས་འཕེན་པའི་ཚུལ་གྱིས། སྦྱོར་བའི་དབྱེ་བ་བསྟན་པའི་དོན་དུ་ཡིན་ནོ་ཟེར་དུས་སྒྲུབ་ངག་ཨ་ནི་ཆོས་མཐུན་ཕྱོགས་ཀྱི་སྒྲུབ་ངག་ཡང་དག་དང་ཆོས་མི་མཐུན་ཕྱོགས་ཀྱི་སྒྲུབ་ངག་ཡང་དག་གི་སྦྱོར་བ་གཉིས། རེད་པ། ཁྱབ་པ་གཅིག་རྗེས་ཁྱབ་དངོས་སུ་བརྗོད་པའི་ལྡོག་ཁྱབ་ཤུགས་ལ་འཕེན་མཁན་ཆོས་མཐུན་ཕྱོགས་ཀྱི་སྒྲུབ་ངག་ཡང་དག་དང་། སྦྱོར་བ་རེད་པ། སྦྱོར་བ་རེད་པ། ད་དེ་ཆོས་མཐུན་ཕྱོགས་ཀྱི་སྒྲུབ་ངག་ཡང་དག་དང་། ཁྱབ་པ་གཅིག་ལྡོག་ཁྱབ་དངོས་སུ་བརྗོད་ནས་དཔེར་ན། རྗེས་ཁྱབ་ཤུགས་ལ་འཕེན་མཁན་ཆོས་མི་མཐུན་ཕྱོགས་ཀྱི་སྒྲུབ་ངག་ཡང་དག་གི་སྦྱོར་བའི་དབྱེ་བ་དེ་བསྟན་པའི་དོན་དུ་ཨ་ནི་དེའི་སྐབས་སུ་རྗེས་ཁྱབ་དང་ལྡོག་ཁྱབ་གཉིས་ཀ་དངོས་སུ་བསྟན་ནས་འདུག་སེ་བྱས་པ་རེད། གསུངས་དུས། ཞེ་ན། ད་འདི་དངོས་གནས་བྱས་ན་རང་ལུགས་ལ་ད་ག་རང་ལན་རྒྱག་དགོས་དགོས་ས་རེད། མཐུན་དཔེ་ལ་ཡོད་པ་གྲུབ་ཟིན་ཀྱང་། ད་ཁ་ཡར་སྒང་ལ་ཡར་ཞུ་གི་ཡོད་རེད་པ། དེ་ཁ་ཅིག་གིས་ཚུར་ལན་བརྒྱབ་དུས་འོ་ན་ངས་ཀྱི། ཆོས་ཅན་གྱི་ཆོས་ཡོད་ཞེས་པའི་སྐབས་སུ་མཐུན་དཔེ་ཆོས་ཅན་ལ་ཡོད་པ་གྲུབ་ཟིན་ཀྱང་། དེ་ཉིད་ཡང་གནས་ནས་ངེས་པའི་ཆེད་དུ་བསྟན་ནམ་སྙམ་པའི་དོགས་པ་མི་ཆོད་པའི་ཕྱིར་རོ། དེ་དེ་ག་རེད་ད། ཨ་ནི། ཡ་གི་ག་ཟེར་ན་ཆོས་ཅན་གྱི་ཆོས་ཡོད་ཞེས་བརྗོད་པའི་སྐབས་སུ་མཐུན་དཔེ་ཆོས་ཅན་ལ་ཡོད་པ་གྲུབ་ཟིན་པའི་དབང་དུ་བཏང་ན་ཡང་། དེ་ཉིད་ཡང་གནས་ནས་ངེས་པའི་ཕྱིར་ཟེར་དུས་སྣོན་པ་བརྒྱབ་ནས། ནན་ཏན་དུ་བྱས་ནས། མཐུན་དཔེ་ཆོས་ཅན་ལ་ཡོད་པ་གྲུབ་པ་དེ་གྲུབ་ཟིན་པ་ཡིན་ན་ཡང་ཡང་བསྐྱར་ནན་ཏན་དུ་བྱས་ནས་འདི་ག་རེ་བྱེད་དགོས་ཀྱི་རེད་ཟེར་ལབ་བྱས་ནན་ཏན་བྱས་ནས་ངེས་པའི་ཕྱིར་དུ། ཨ་ནི་བསྟན་ནམ་སྙམ་པའི་དོགས་པ་མི་ཆོད་པའི་ཟེར་དུས་ད་ནན་ཏན་བྱས་ནས་ངེས་པའི་ཕྱིར་དུ་བསྟན་ནམ་སྙམ་པའི་དོགས་པ་ཟ་ཡོང་གི་རེད། དེ་འདྲའི་དོགས་པ་དེ་ཡང་རིམ་པ་བཞིན་དུ་སྐྱེ་དགོས་པ་ཡིན་ཙང་དཀའ་ལས་ཁག་འགྲོ་གི་རེད་གསུང་ཡ་ཅིག་རེད། དོགས་པ་མི་ཆོད་པའི་ཕྱིར་རོ། དེ་གི་གྲུབ་གསུམ་ཀྱང་བསྡུས་ཅན་དུ་མི་འཐད་པ་འདི་བྱེད། ད་གསུམ་པ་རང་ལན་དེ་རེད། རེད་བ། རང་ལུགས་ཀྱི་ལན་དེ་ལ། དེས་ན་ཚུལ་དང་པོ་སྟོན་པ་ན་རྩོད་གཞི་ལ་ཕྱོགས་ཆོས་འབྲེལ་སྟོན་རིགས་ཀྱི། ཆོས་ཅན་རང་མིང་གིས་སྨོས་མི་རིགས་པར་ཐལ། རང་མིང་གིས་སྨོས་ན་སྐྱོན་དེ་དག་རིམ་པར་སྤང་དགོས་པས་རྟོགས་དཀའ་ལ། རེད་བ། སྐྱོན་དེ་དག་ཟེར་དུས་གོང་ལ་ཆོས་ཅན་རང་མིང་གིས་སྨོས་ན། ཨ་ནི། དཔེ་གསུམ་པོ་མཐུན་དཔེ་ཆོས་ཅན། མི་མཐུན་དཔེ་ཆོས་ཅན། ཨ་ནི་རྩོད་གཞི་ཆོས་ཅན་གསུམ་ཀ་ལ་ཨ་ནི་འཇུག་དང་སྙམ་པའི་དོགས་པའི་སྒོ་ནས་ཚུལ་གསུམ་ལ་ཡང་དག་གི་ཁྱབ་པ་བདེ་བླག་ཏུ་སྒྲུབ་པའི་ནུས་པ་མེད་པར་ཆགས་ནས་ཨ་ནི་སྐྱོན་དེ་དག་རིམ་པ་བཞིན་དུ་སྤང་དགོས་ཀྱི་རེད། སྤང་དགོས་པས་རྟོགས་དཀའ་ལ། ཕྱོགས་ཀྱི་སྒྲ་ཡིས་སྨོས་ན་སྐྱོན་དེ་དག་འབད་མེད་དུ་སྤངས་ནས་ལབ་དུས་ཕྱོགས་ཀྱི་སྒྲ་དེ་གྲགས་པའི་སྒོ་ནས་ཡིན་གསུང་ཡ་དེ་ད་ཕལ་ཆེར་རང་ལུགས་ཀྱི་ལན་རྒྱབ་སྟངས་དེ་གྲགས་པའི་སྒོ་ནས་ཡིན་གསུང་ཡ་ཅིག་ས་སྐྱ་པཎྜི་ཏས་གསུངས་ཡོད་རེད་བ། ད་ག་རང་ཡིན་ལབ་དགོས་ཀྱི་ཡིན་པ་འདྲ། འགྲོ་ཡོད་མེད་ན་སྐྱོན་དེ་དག་འབད་མེད་དུ་སྤངས་ནས་རྩོད་གཞི་བདེ་བླག་ཏུ་གོ་བའི་ཕྱིར། ད་འདི་ག་འདྲས་ཞིག་ནས་གསུང་དགོས་པ་རེད་ལབ་ན། ས་སྐྱ་པཎྜི་ཏས་གསུང་སྟངས་དེ་ལ་ཡང་ང་ཚོ་ཐར་ལམ་གསལ་བྱེད་ཀྱི་བཀོད་པ་ནང་བཞིན་ཞིག་ནས་ཇི་མ་ཇི་བཞིན་འདྲ་བོ་ཅིག་བཀོད་ཀྱི་ཡོད་མ་རེད། རེད་བ། དེ་ལས་ཏོག་ཙམ་ཡང་ཁོ་བཤད་སྟངས་མ་འདྲ་ཙམ་བཤད་ཀྱི་ཡོད་རེད་དེ། དོན་དག་བབས་ས་ལྟར་གཅིག་པ་འདྲ་བོ་བབས་ཀྱི་ཡོད་རེད། ག་རེ་ཟེར་ན་ངས་ཁ་སང་ཞུས་པ་ཡིན་པ། ཆོས་ཅན་སྨོས་ན་འཁྲུལ་གཞི་ཡོད། ཐ་ན་བཀག་ན་ཡུན་རིང་འགོར་ཟེར་ལབ་པ་རེད། དེ་ནས་འདི་ལ་དངོས་མིང་བརྗོད་ན་བདེ་སྦྱོར་ཉམས། བདེ་བླག་རྟོགས་ཕྱིར་ཕྱོགས་ཞེས་སྨོས་ཟེར་ལབ་པ་རེད། དེ་ཟེར་དུས་ག་རེ་གསུང་དགོས་པ་རེད་ཟེར་ལབ་ན། ཆོས་ཅན་གྱི་ཆོས་ཡོད་ཞེས་སྨོས་པ་ཡིན་ན། ཨ་ནི་འཁྲུལ་གཞི་ཡོད་རེད། ག་པར་འཁྲུལ་འགྲོ་གི་རེད་ཟེར་ན། རྩོད་གཞི་ཆོས་ཅན། མཐུན་དཔེ་ཆོས་ཅན། མི་མཐུན་དཔེ་ཆོས་ཅན་གསུམ་ཀ་ལ་འཇུག་དམ་སྙམ་པའི་སྒོ་ནས། འཇུག་གམ་སྙམ་པའི་སྒོ་ནས་ཨ་ནི་རྩོད་གཞི་བདེ་བླག་ཏུ་གོ་ཐུབ་ཀྱི་མ་རེད། ཐ་ན་བཀག་ན་ཡུན་རིང་འགོར་ཟེར་ལབ་ཡོང་དུས་གོང་ལ་མཐའ་དེ་ཚོ་བཀག་ཅིག་ད་ཆོས་ཅན་སྨོས་ནས་མཐུན་དཔེ་ཆོས་ཅན་ལ་གོ་གི་མ་རེད། མི་མཐུན་དཔེ་ཆོས་ཅན་ལ་གོ་གི་མ་རེད། མཐུན་དཔེ་ཆོས་ཅན་ལ་གོ་སོང་ན་ཟློས་སྐྱོན་ཡོད་རེད། མི་མཐུན་དཔེ་ཆོས་ཅན་ལ་གོ་སོང་ན་སྒྲ་འགལ་སྐྱོན་ཡོད་རེད་ཟེར་ལབ་ཅིག་ཐ་ན་བཀག་པ་ཡིན་ན་ཡུན་རིང་དུ་འགོར་འགྲོ་གི་རེད་དེ། རྩོད་གཞི་བདེ་བླག་ཏུ་མི་གོ་བ་ཆགས་འགྲོ་གི་རེད། དངོས་མིང་བརྗོད་ན་བདེ་སྦྱོར་ཉམས་ཟེར་ལབ་པ་རེད། དངོས་མིང་བརྗོད་ན་ཟེར་ལབ་དུས་ཆོས་ཅན་དེ་ཕྱིར་ཁྱབ་པ་ཡིས་ཟེར་ལབ་ནས་བརྗོད་ཡོང་དུས་ཚིག་འགྲིག་བསྡད་ཡོད་རེད། བདེ་སྦྱོར་ཉམས་ཡོད་མ་རེད་དེ། ཡིན་ན་ཡང་སྐྱོན་ཤོར་གི་འདུག་ཆོས་ཅན་གྱི་ཆོས་དེ་ཕྱིར་ཁྱབ་པ་ཡིས་ཟེར་ལབ་པ་ཡིན་ན་བདེ་སྦྱོར་ཉམས་འགྲོ་གི་རེད། ཁོ་ག་རེ་ཟེར་ན་ཚིག་རྐང་ཚིག་ཡིག་འབྲུ་བདུན་བདུན་ཡིག་འབྲུ་བདུན་པ་ཅིག་རེད་བསྡད་ཡོད་རེད། དངོས་མིང་གིས་བརྗོད་པ་ཡིན་ན་ཆོས་ཅན་གྱི་ཆོས་དེ་ཕྱིར་ཁྱབ་པ་ཡིས་ཟེར་ལབ་དུས་ཡིག་བདེ་སྦྱོར་ཉམས་བྱས་ཁོ་ཚིག་གང་བོ་རྐང་པ་མི་མཉམ་པའི་ཆགས་ཚར་རེད། ཨ་ནི། བདེ་བླག་རྟོགས་ཕྱིར་ཕྱོགས་ཞེས་སྨོས་ཟེར་ལབ་རེད་ད། རེད་བ། དེ་ནི་རྩོད་གཞི་བདེ་བླག་ཏུ་གོ་བར་བྱ་བའི་ཆེད་དུ་ཨ་ནི་ཕྱོགས་ཞེས་ནི་ཨ་ནི་ཕྱོགས་ཆོས་ཟེར་ནས་སྨོས་པ་རེད། ད་འོ་ན་ཕྱོགས་དང་ཆོས་ཅན་ཆོས་ཅན་མཚུངས་ཤེ་ན། གྲགས་པའི་སྒོ་ནས་ཁྱད་པར་ཡོད་ཟེར་ལབ་པ་རེད། རེད་བ། འོ་ན་ཕྱོགས་ཀྱི་ཆོས་ཟེར་ཡ་དང་ཆོས་ཅན་གྱི་ཆོས་ཟེར་གཉིས་ཀ་ལབ་ཡོང་དུས་དེ་གཉིས་འདྲ་བོ་འདུག་བ། ཨ་ནི་ཕྱོགས་ཀྱི་ཆོས་ཟེར་ན་ཡང་པཎྜི་ཏ་སེ་ཡ་མཐོན་པོའི་གི་ཐལ་བ་ཡོད་རེད་དེ་ལ། པཎྜི་ཏ་སེ་ཡ་མཐོན་པོས་ཐལ་བ་བཏང་ཡོད་རེད། ད་ང་ཚོ་རྗེས་ལ་བཤད་ན་འགྲིག་གི་འདུག་ཨ་ནི་དེ། ཕྱོགས་དང་ཆོས་ཅན་གཉིས་མཚུངས་ཀྱི་རེད་ཟེར་ལབ་པ་ཡིན་ན་ཡང་གྲགས་པའི་སྒོ་ནས་ཁྱད་པར་ཡོད་རེད། ཕྱོགས་དང་འབྲེལ་བའི་ཆོས་ཀྱི་སྒྲ་ཟེར་ལབ་རེད། ཕྱོགས་ཆོས་ཟེར་ཡ་གི་སྒྲ་དེ། ཨ་ནི། ངེས་པ་མེད་ག་ས། ཕྱོགས་དང་འབྲེལ་བའི་ཆོས་ཀྱི་སྒྲ། འདུག་ཟེར་ལབ་རེད། ཕྱོགས་ཀྱི་འབྲེལ་བའི་ཆོས་ཀྱི་སྒྲ་རྩོད་གཞི་ཉིད་ཡིན་ལག་ལྡན་ཞིང་། ཕྱོགས་དང་འབྲེལ་བའི་ཆོས་ཀྱི་སྒྲ་ཕྱོགས་ཆོས་ཞེས་པའི་སྒྲ་གི་ཚིག་ཟུར་གྱི་ཕྱོགས་དེ་ཕྱོགས་རྟག་པ་བ་ཤེས་འདོད་ཆོས་ཅན་ལ་ཨ་ནི་གྲགས་པའི་སྒོ་ནས་གོ་ཐུབ་ཀྱི་རེད། ག་རེ་ཟེར་ན་ལག་ལྡན་ནང་བཞིན་རེད། ལག་པ་དང་ལྡན་ཚད་ལ་ལག་ལྡན་ཟེར་གྱི་ཡོད་མ་རེད། ལག་པ་ཆེན་པོ་དང་ལྡན་པའི་ཆ་ནས་གླང་པོ་ཆེན་ལ་ལག་ལྡན་ཟེར་དུས་ལག་ལྡན་ཟེར་ཡ་དེ་གླང་པོ་ཆེན་ལ་གོ་འགྲོ་གི་རེད། ཆོས་དང་འབྲེལ་བའི་ཆོས་ཅན་སྒྲ་ངེས་པ་མེད་པར་འགོག་ལྡན་ཞིང་ཟེར་ལབ་དུས། ཨ་ནི་ཆོས་དང་འབྲེལ་བའི་ཆོས་ཅན་སྒྲ་ཟེར་དུས་ཆོས་ཅན་གྱི་ཆོས་ཟེར་ནས་ཆོས་ཅན་གྱི་སྒྲ་དེ། ཨ་ནི་ག་བ་ལ་འཇུག་འགྲོ་དགོས་ཟེར་ལབ་ན་ངེས་པ་ཡོད་མ་རེད། ཨ་ནི་ཆོས་ཅན་གྱི་སྒྲ་རྒྱག་ཚད་གང་ག་ལ་དོགས་པ་ཟ་ཅིག་ཨ་ནི་འགོག་ལྡན་ནང་བཞིན་ཆགས་འགྲོ་ཟེར་དུས་འགོག་ལྡན་ཟེར་ལབ་དུས་མགོ་ཡོད་ཚད་གང་ག་ལ་ཡ་འགོག་ལྡན་ཟེར་ལབ་དགོས་ཀྱི་ཡོད་རེད་ལ། མགོ་དེ་ཡོད་ཚད་གང་ག་ལ་འགོག་ལྡན་གོ་འགྲོ་གི་རེད་མ་གཏོགས་ཐུན་མོང་མ་ཡིན་པ་ཁོ་གྲགས་པའི་སྒོ་ནས་གོ་ས་ཅིག་ཡོད་མ་རེད། འོ་ས་སྐྱ་པཎྜི་ཏའི་ལན་དེ་ནས་སྐྱོན་ཡོད་རེད་པ། འོ་འདུག་ཟེར་རེད། དེ་ལ་ཡ། ཨ་ནི་ངས་ད་ལྟ་འོ་དེ་ཞུ་དགོས་དྲན་སོང་། པཎྜི་ཏ་སུ་ཡ་མཐོན་པོའི་རིགས་པ་དེ། པཎ་ཆེན་གྱི་ཡིག་ཆའི་ནང་ལ་བཀོད་ཡོད་རེད། པཎྜི་ཏ་སུ་ཡ་མཐོན་པོའི་རིགས་པ་ག་རེ་བཏང་ཡོད་རེད་ཟེར་ལབ་ན། ཆོས་ཅན་གྱི་ཆོས་ཞེས་སྨོས་ན། ང་རང་ཚོས་ག་ལབ་ཟེར་ན། མཐུན་དཔེ་ཆོས་ཅན། མི་མཐུན་དཔེ་ཆོས་ཅན། རྩོད་གཞི་ཆོས་ཅན་གསུམ་ཀ་ལ་ཆོས་ཅན་གྱི་སྒྲ་འཇུག་པ་ཉེ་བས་ཟེར་ལབ་རེད་པ། ད་རང་ལུགས་ཡིག་ཆ་གི་འཇུག་པ་ཉེ་བ་ལ་སྦྱར་ཡོད་རེད། ཐར་ལམ་གསལ་བྱེད་ཀྱི་འཇུག་པའི་གསུང་བཤད་ཡོད་རེད། ད་གང་ཡིན་ན་མིན་ན་ཡང་ཨ་ནི་དེ་ཡིན་ཙང་ཨ་ནི་དེ་ཚོ་ལ་གོ་ཅིག་ཨ་ནི་རྟོགས་དཀའ་བ་ཆགས་འགྲོ་གི་རེད་ཟེར་ཡ་དེ། པཎྜི་ཏ་སུ་ཡ་མཐོན་པོས་ད་ག་རང་རྟགས་གསལ་བཏང་གི་ཡོད་རེད། འོ་ན། ཕྱོགས་ཀྱི་ཆོས་ཞེས་སྨོས་པ་ཡིན་ན་ཡང་ཕྱོགས་ཞེས་པའི་སྒྲ་དེ་རྩོད་གཞི་དང་། རྩོད་གཞི་སྒྲ་དང་། རྩོད་གཞི་སྒྲ་ལ་ཕྱོགས་ཟེར་ནས་མིང་བཏགས་ཀྱི་ཡོད་རེད་གཅིག་བྱས། མི་རྟག་པ་ལ་ཡང་མཐུན་ཕྱོགས་ཞེས་པའི་མིང་བཏགས་ཀྱི་ཡོད་རེད། ཕྱོགས་ཟེར་མིང་བཏགས་ཀྱི་ཡོད་རེད་གཉིས་བྱས། ཨ་ནི་བསྒྲུབ་བྱ་ལ་ཕྱོགས་ཟེར་ཕྱོགས་དངོས་གནས་པ་དེ་ལ་ཕྱོགས་ཟེར་མིང་བཏགས་ཀྱི་ཡོད་རེད། དེ་ཡིན་ཙང་དེ་གསུམ་ཀ་ལ་ཨ་ནི་འཇུག་པ་དོགས་པའི་སྒོ་ནས། ཨ་ནི་རྩོད་གཞི་བདེ་བླག་ཏུ་གོ་ཐུབ་པ་མི་ཐུབ་པ་ཆགས་འགྲོ་གི་འདུག་ཟེར་ལབ་དུས་ད་ང་སོ་སོས་བསམ་བློ་བཏང་པ་ཡིན་ན་ད་ཧ་ལམ་གྲགས་པའི་སྒོ་ནས་གོ་གི་རེད་ཟེར་ས་སྐྱ་པཎྜི་ཏའི་ལན་དེ་མ་གཏོགས་ཨ་ནི་ཁག་པོ་རེད་ཤག་དྲན་གྱི་འདུག་རེད་པ། འོ་འདུག་སེ་བྱས་ནས་རྟགས་གསལ་དེ་ཚུལ་བཏང་ཡོང་གི་ཡོད་རེད། རེད་པ། དེ་ཨ་ནི་མཐུན་ཕྱོགས་དང་ཨ་ནི་ཕྱོགས་ཆོས་དང་ག་ས་མཐུན་ཕྱོགས་དང་ ཨ་ནི་རྩོད་གཞི་ཆོས་ཅན་ད་ཤེས་འདོད་ཆོས་ཅན་སྐྱོན་མེད་ལ་ཕྱོགས་སུ་མིང་བཏགས་པ་དང་ཨ་ནི་བསྒྲུབ་བྱ་གསུམ་ཀ་ལ་ཨ་ནི་འཇུག་པ་ངེས་ཀྱི་འདུག་ཨ། དེ་ཡིན་ཙང་ཨ་ནི་མཐུན་ཕྱོགས་མི་རྟག་པའི་ཆོས་སུ་གྲུབ་ཟེར་ཡ་དེ་ལ་ད་ག་རང་རྟགས་གསལ་བཏང་གི་རེད། རེད་བ། ཨ་ནི་མིག་ཤེས་ཀྱི་གཟུང་བྱ་སྒྲ་མི་རྟག་པར་སྒྲུབ་པའི་མཐུན་ཕྱོགས་མི་རྟག་པའི་ཆོས་སུ་གྲུབ་པ་ཡིན་ཙང་ཨ་ནི། ཕྱོགས་སུ་གྲུབ་པ་ཕྱོགས་ཆོས་སུ་གྲུབ་པ་མིན་ནམ་སྙམ་དུ་དོགས་པའི་སྒོ་ནས་ཨ་ནི་རྩོད་གཞི་བདེ་བླག་ཏུ་གོ་མི་ཐུབ་པ་དང་། ཨ་ནི། ད་འདུག་སེ་བྱས་ནས་རྒྱག་ཡོང་དུས་གོང་ལ་ཨ་ནི་ཡང་ཕྱོགས་ཆོས་གྲུབ་པ་མིན་ནམ་སྙམ་དུ་རྟགས་ཚུལ་དང་པོ་བདེ་བླག་ཏུ་གོ་མི་ནུས་པ་ཆགས་ཀྱི་འདུག་ཟེར་ལ་ནི་རིགས་པ་ད་ག་རང་བཏང་དུས་གོང་ལ་ད་ང་ཚོས་ལབ་ན་གྲགས་པའི་སྒོ་ནས་ཁྱད་པར་ཡོད་ཟེར་ལན་རྒྱག་ཡ་མ་གཏོགས་ཕལ་ཆེར་ཁག་པོ་ཆགས་བསྡད་ཡོད་རེད་བ། དེ་ལ་ཨ་ནི་པཎ་ཆེན་གྱི་ཡིག་ཆ་ལ་ད་ག་རང་སྦྱར་བཞག་ཡོད་རེད། གྲགས་པའི་སྒོ་ནས་ལན། གྲགས་པའི་སྒོ་ནས་ཨ་ནི་གོ་ཚུལ་དེ་ཡོད་རེད་ཟེར་ལབ་བྱས་ས་སྐྱ་པཎྜི་ཏའི་གཞུང་དེ་ག་རང་བྱས་ནས་ལན་བརྒྱབ་བཞག་འོ་འདུག་སེ་བྱས་དུས་ད་ང་རང་ཚོའི་ཡིག་ཆ་ལ་གསལ་པོ་མེད་པ་ཡིན་ཙང་འདི་ག་རེ་བྱས་ནས་ཞུ་དགོས་ཀྱི་ཡོད་ན་ཧ་མ་གོ། པཎྜི་ཏ་ས་ཡ་ཐོན་པའི་རིགས་པ་དེ་རེད་ད་གོ་གི་འདུག་བ། འོ་དེ་ཅིག་མཁྱེན་པ་གནང་། ཨ་ནི་འདིའི་སྐབས་དུས་དེ་ལ་ཡང་ཁ་སང་ངས་ཅིག་ཞུ་དགོས་དྲན་སོང་སྟེ་འདི་ག་དུས་དུ་ཞུ་ཡ་རག་མ་སོང་། ག་རེ་རེད་ཟེར་ལབ་ན། རྩོད་གཞི་ཆོས་ཅན་དང་མཐུན་དཔེ་ཆོས་ཅན་དང་མི་མཐུན་དཔེ་ཆོས་ཅན་གསུམ་པ་ལ་འཇུག་པའི་ཟེར་ཡ་དེའི་ཐོག་ལ། ནམ་རྒྱུན་ད་དེ་ཞུས་ན་འགྲིག་གི་ཡོད་ས་རེད། རྒན་རིན་པོ་ཆེ་འོ་དེ་ནན་ཏན་ཞེ་པོ་ཞིག་གནང་སྟེ་ག་དུས་ཡིན་ན་གསུང་གི་འདུག་ཨ་ནི་འཇུག་པའི་ཟེར་ཡ་དེ་ལ་འཇུག་སྟངས་དེ་ལ། དངོས་མིང་དུ་འཇུག་པ། བཏགས་མིང་དུ་འཇུག་པ་ག་རེ་རེད། རེད་བ། ད་རང་ལུགས་ཡིག་ཆ་ལ་ཆོས་ཅན་གྱི་མིང་ཉེ་བ་ལ་དགོངས་པའི་ཕྱིར་ཟེར་ལབ་དུས་གོང་ལ་ཆོས་ཅན་ཞེས་པའི་སྒྲ་དེ་མཐུན་དཔེ་ཆོས་ཅན་ལ་འཇུག་གི་མ་རེད་པས། མིང་ཉེ་བ་ལ་དགོངས་པའི་ཕྱིར་ཟེར་དགོངས་གཞི་བཞག་དགོས་ཀྱི་འདུག་བ། འོ་དེ་གསུང་གི་རེད། དེ་གསུང་དུས་ད་སྤྱིར་བཏང་གི་ཆ་ནས་འཇུག་མི་འཇུག་ཟེར་ཡ་དེ་ལ་དངོས་མིང་དུ་འཇུག་པ་དང་བཏགས་མིང་དུ་འཇུག་པ་གཉིས་ཀྱི་ཁྱད་པར་ག་རེ་རེད་ཟེར་ལབ་དུས། སྤྱིར་བཏང་ཡིག་ཆ་ཁ་ཤས་ལ། འཇུག་མི་འཇུག་ཟེར་བཏགས་མིང་དུ་འཇུག་ཟེར་ལབ་དུས་བུམ་པ་ཞེས་པའི་སྒྲ་དེ་ཀ་བ་ལ་བཏགས་མིང་དུ་འཇུག་ཟེར་ལབ་བྱས་ཁོ་རང་གཞི་མཐུན་མེད་ངེས་གང་ག་ལ་བཏགས་མིང་དུ་འཇུག་ཟེར་དེ་འདྲ་ཟེར་གྱི་ཡོད་རེད་དེ། ང་རང་ཚོས་ཨ་ནི་བླ་མ་རིན་པོ་ཆེ་འོ་དེ་གསུང་གི་མ་རེད། ག་འདྲ་གསུང་གི་རེད་ཟེར་ལབ་ན་ཤེས་བྱ་ཞེས་པའི་མིང་དེ་བུམ་པ་ལྟ་བུ་ལ་དངོས་མིང་དུ་འཇུག་ཟེར། དངོས་མིང་མ་ཡིན་ཟེར། ཡང་དཔེར་ན་རེད་བ། མཚན་ཉིད་ཞེས་པའི་མིང་དེ་བཏགས་ཡོད་ཆོས་གསུམ་ཚང་བ་ལྟ་འདུག་ཟེར་ལབ་རེད། མཚན་ཉིད་ཞེས་པའི་མིང་དེ། མཚན་ཉིད་ཀྱི་དངོས་མིང་ཡིན་ཀྱང་། མཚན་ཉིད་ལ་དངོས་མིང་དུ་མ་འཇུག་དངོས་མིང་དུ་འཇུག་མི་འཇུག་དེ་གང་འཇུག་ས་གི་གཞི་དེ་དངོས་མིང་དེ་གི་དོན་དེ་ཡིན་མ་ཡིན་ལ་བལྟ་དགོས་ཀྱི་རེད། དེ་ཡིན་ཙང་དངོས་མིང་ཡིན་ན་དངོས་མིང་དུ་འཇུག་པས་མ་ཁྱབ། མཚན་ཉིད་ཞེས་པའི་མིང་དེ་མཚན་ཉིད་ཀྱི་དངོས་མིང་ཡིན་ཀྱང་དངོས་མིང་དུ་མ་འཇུག་དངོས་མིང་དུ་འཇུག་ན་དེ་དངོས་མིང་ཡིན་པས་མ་ཁྱབ། ཤེས་བྱ་ཞེས་པའི་མིང་དེ་བུམ་པ་ལ་དངོས་མིང་དུ་འཇུག་ཀྱང་བུམ་པའི་དངོས་མིང་མ་ཡིན། དངོས་མིང་དུ་འཇུག་པ་དང་དངོས་མིང་ཡིན་པ་གཉིས་ཀ་ཡོད་རེད། བུམ་པ་ཞེས་པའི་མིང་དེ་ལྟོ་ལྡིར་ཁྱད་ཆོས་ཆོས་ཅན་གྱི་དོན་བྱེད་ནུས་པའི་དངོས་མིང་ཡིན་ལ་དངོས་མིང་དུ་འཇུག་པ་ཡང་ཡིན། དངོས་མིང་དུ་འཇུག་པ་དང་དངོས་མིང་མ་ཡིན། དངོས་མིང་ཡང་མ་ཡིན་པ་གཉིས་ཀ་ཡིན་པ་ཅིག་ཡོད་རེད། བྲམ་ཟེ་འཆི་བོ་ཁ་ཆེ་རྣམ་གཉིས་ལ་སེང་གེ་ཞེས་པའི་མིང་ལྟ་བུ་དེ་དངོས་མིང་དུ་འཇུག་པ་ཡང་མ་ཡིན་ལ་དངོས་མིང་ཡང་མ་ཡིན། འོ་འདུག་སེ་བྱས་ནས་མུ་བཞི་ཞིག་གནང་གི་རེད། རེད་བ། འོ་འདུག་སེ་བསྒྲིགས་གནང་གི་འདུག་དེ་འདྲའི་བྱེད་དུས་གོང་ལ་འདིའི་ཁུངས་དེ། བི་ཀའི་རྟ་ནག་རྣམ་འགྲེལ་གྱི་ནང་ལ་ཡང་ཤོར་ཤོར་ཅིག་ཡོད་རེད། འོ་དེ་འདྲས་ཅིག་རེད། དེ་འདྲས་བྱེད་དུས་གོང་ལ་ད་ཨ་ནི་རྒན་རིན་པོ་ཆེ་གསུང་སྟངས་དེ་འདྲས་ཅིག་ཡོད་རེད། ཨ་ནི་ད་བཏགས་མིང་དུ་འཇུག་པ་ལ་བསམ་བློ་བཏང་ཡོང་དུས་གོང་ལ་ཨ་ནི་དཀའ་ལས་ཁག་རུ་འགྲོ་གི་འདུག་ང་རང་ཚོ་དཔེར་ན། ཧོབ་ཏེ་ཁ་ལ་འདི་འདྲས་ཅིག་འཇུག་གི་རེད་ཟེར་ན་ལབ་ཐུབ་ཡ་མི་འདུག་དཔེར་ན། བྲམ་ཟེ་འཆི་བོ་ཁ་ཆེ་རྣམ་གཉིས་ལ་སེང་གེ་ཞེས་པ་ལྟ་བུ་དེ་འདྲ་བ་རྒྱུ་མཚན་དུ་བྱས་པའི་སྒོ་ནས་བཏགས་མིང་ཡིན་ཙང་འདྲ་བའི་སྒོ་ནས་འཇུག་པ་རེད་ཟེར་ལབ་དུས་བཏགས་མིང་དུ་འཇུག་ཟེར་ལབ་ཏུ་ཆོག་གི་ཡོད་རེད། དེ་ཡིན་ན་ཡང་སྤྱིར་བཏང་ནས་བཏགས་མིང་དུ་འཇུག་མི་འཇུག་ཟེར་ཡ་དེ་ལ་ག་རེ་རེད་ཟེར་ལབ་ན་འདི་འདྲས་གསུངས་ཡོད་རེད། ད་ལྟ་འདི་ག་དུས་དེ་ལ། ཕྱོགས་ཞེས་པའི་སྒྲ་དེ། ཨ་ནི་རྩོད་གཞི་ལ། ཡ་གྱལ་གཉིས་ལ་བཏགས་ནས་འཇུག་ཟེར་ལབ་ཡོད་རེད། དེ་བྱེད་དུས་རྩོད་གཞིའི་སྒྲ་དང་། བསྒྲུབ་བྱའི་ཆོས་མི་རྟག་པ་གཉིས་ལ་བཏགས་ནས་འཇུག་པ་རེད་གསུངས་ཡོད་རེད། དེ་ལ་རྒན་རིན་པོ་ཆེས་ག་རེ་གསུང་གི་རེད་ཟེར་ལབ་ན། བཏགས་ནས་འཇུག་པ་དང་བཏགས་མིང་དུ་འཇུག་པ་གཉིས་ཀྱི་ཁྱད་པར་ཡོད་ཀྱི་རེད་གསུང་གི་རེད། བཏགས་མིང་དུ་འཇུག་པ་ལ་ག་རེ་དགོས་པ་རེད་ཟེར་ལབ་ན། འདྲ་འབྲེལ་གྲུབ་པ་རྒྱུ་མཚན་དུ་བྱས་པའི་སྒོ་ནས་ཁོ་རང་ལ་མིང་དེ་བཏགས། དེའི་སྟེང་དུ་གཞི་མཐུན་མེད་པ་ཅིག་དགོས་ཀྱི་རེད། དེའི་དགོས་པ་དེ་ག་རེ་ཟེར་ན་རྩ་བ་རང་གི་ད་ལྟ་འདི་ཀུན་བཏུས་ཀྱི་རྩ་བ་རང་ལ་ག་རེ་རེད་ཟེར་ན། རང་དབང་མེད་ཕྱིར་དེ་ལྡན་ཕྱིར། རྟག་པའི་ཕྱིར་དང་མི་སྲིད་ཕྱིར་ཟེར་དུས་གོང་ལ། ཤིང་ཞེས་པའི་སྒྲ་དེ་ཨ་ནི་ཤིང་གི། ཤིང་ཞེས་པའི་སྒྲ་དེ་ཤིང་གི་ཨ་ནི། སྤྱི་ལོ་ལ་སྤྱི་ལོ་མ་ད་ཤིང་ཞེས་པའི་སྒྲ་དེ། ཨ་ནི་འདི་རེད། ཤིང་གསལ་རྣམས་ལ་རེད། འོ་ད་ཤིང་ཞེས་པའི་སྒྲ་དེ་ཤིང་གསལ་རྣམས་ལ་ཨ་ནི་སྤྱི་དོན་གཞན་ལྡན་པའི་སྒོ་ནས་འཇུག་པ་ཡིན་ན་ཤིང་གསལ་རྣམས་ལ་དངོས་མིང་དུ་མི་འཇུག་པར་ཐལ་བ། བཏགས་མིང་དུ་འཇུག་པར་ཐལ་བ། ཨ་ནི་གཞི་མཐུན་མི་སྲིད་པར་ཐལ་བ་ཟེར་ལབ་དུས་དངོས་མིང་དུ་མི་འཇུག་པར་ཐལ་བ་ཟེར། དངོས་མིང་དུ་མ་འཇུག་ན་ད་བཏགས་མིང་དུ་འཇུག་པར་ཐལ་བ་ཟེར། བཏགས་མིང་དུ་འཇུག་སོང་ན་གཞི་མཐུན་མི་སྲིད་པར་ཐལ་བ་ཟེར། ཐལ་བ་གསུམ་བཏང་ཡོང་དུས་གོང་ལ་བཏགས་མིང་དུ་འཇུག་ན་གཞི་མཐུན་མི་སྲིད་པ་ཅིག་དགོས་ཀྱི་འདུག་ཟེར་ལབ་བྱས། འོ་འདུག་སེ་བྱས་ནས་རྒན་རིན་པོ་ཆེ་གིས་དེ་འདྲ་ཞིག་གསུང་གི་རེད། དེའི་གི་ཐོག་ནས་ག་རེ་འགྲོ་དགོས་པ་རེད་ཟེར་ལབ་ན། ང་རང་ཚོ་ད་ལྟ་འདི་ལ་ཡ་ཨ་ནི། སྒྲ་ཤེས་བྱ་སྒྲུབ་པའི་རྟགས་ཡང་དག་གི་རེད་པ། ཡང་བསམ་བློ་ཞིག་བཏང་དགོས་རེད། སྒྲ་ཤེས་བྱ་སྒྲུབ་པའི་རྟགས་ཡང་དག་གི་ཕྱོགས་ཞེས་པའི་སྒྲ་དེ། ཨ་ནི་བསྒྲུབ་བྱའི་ཆོས་ལ་བཏགས་མིང་དུ་འཇུག་པར་ཐལ། རེད་པ། ཡ་གྱལ་གཉིས་ལ་བཏགས་ནས་འཇུག་ཟེར་ལབ་ཡོང་དུས་བཏགས་མིང་དུ་འཇུག་པར་ཐལ། བཏགས་མིང་དུ་འཇུག་ན་དེ་ཤེས་བྱ་ལ་བཏགས་མིང་དུ་འཇུག་པར་ཐལ། འོ་ན་གཞི་མཐུན་མི་སྲིད་པར་ཐལ་ཟེར་དུས་དེ་གཅིག་སྒྲུབ་ཐུབ་ཀྱི་མི་འདུག་བ། འོ་འདུག་སེ་བྱས་ནས་རྟགས་གསལ་འདི་འདྲའི་ཅིག་བཏང་གནང་གི་རེད། རེད་བ། དེ་གཅིག་རེད། གཉིས་ནི་ཨ་ནི་འཇུག་ན་དངོས་མེད་དུ་འཇུག་མི་འཇུག་ལ་དོགས་པ་གནང་གི་རེད། ཚར་གཅིག་ལ་རྒན་རིན་པོ་ཆེ་གིས་འཇུག་ན་དངོས་མེད་དུ་འཇུག་པའི་ཁྱབ་པ་ལ་བཞག་གནང་སོང་། ག་རེ་རེད་ཟེར་ལབ་ན་མ་གི་འོ་དེ་ལ་ཡོད་རེད་བ། ད་ལྟ་ཤིང་འཛིན་རྟོག་པའི་ཁ་ཐུག་དེ་འདི་འདྲ་ཕྱིན་ས་རེད། ཤིང་གི་འདུག་ཟེར་ལབ་དུས། ཤིང་གི་སྤྱི་བློ་དེ། རེད་བ། ཤིང་འཛིན་རྟོག་པ་དེ། ཨ་ནི་ཀུན་རྫོབ་ཞེས་པའི་སྒྲ་བཤད་པའི་གཞི་ཡིན་གྱི་འཇུག་པ་ནི་མ་ཡིན་ཏེ་དོན་དམ་པར་གྲུབ་པའི་ཕྱིར་རོ་གསུངས་ཡོད། ཀུན་རྫོབ་ཞེས་པའི་སྒྲ་བཤད་པའི་གཞི་ཡིན་གྱི་འཇུག་པ་མ་ཡིན་དོན་དམ་པར་གྲུབ་པའི་ཕྱིར་ཟེར་དུས་གོང་ལ། ཤིང་འཛིན་རྟོག་པ་དེ། ཀུན་རྫོབ་བདེན་པ་ཞེས་པའི་ཚིག་ཟུར་གྱི་ཀུན་རྫོབ་ཞེས་པའི་སྒྲ་བཤད་པའི་གཞི་རེད། རེད་མ་གཏོགས་ཁོ་ལ་ཀུན་རྫོབ་ཞེས་པའི་མིང་དེ་འཇུག་པ་མ་རེད། མི་འཇུག་སྟེ་ཁོ་དོན་དམ་པར་གྲུབ་པའི་ཕྱིར་ཟེར་ལབ་དུས་ཁོ་ཀུན་རྫོབ་མ་རེད་ཟེར་གྱི་ཡོད། དོན་དག་རྡོག་རྡོག་དེ་ལ། དེ་ལབ་དུས་གོང་ལ་འཇུག་ན་དངོས་མེད་དུ་འཇུག་དགོས། བཏགས་མེད་དུ་འཇུག་ན་འཇུག་པས་མ་ཁྱབ་གསུངས་ཀྱི་རྒན་རིན་པོ་ཆེ་ཡང་བཀའ་ལན་གསུང་སྟངས་དེ་འདྲས་ཅིག་ཡོད་རེད་པ། དེ་འདྲས་ཡིན་ཙང་ད་ཁྱོད་རང་ཚོ་འདི་ང་རང་གང་ག་གོ་བ་དེ་ཅིག་ལབ་པའི་སྐད་ཆ་རེད་དེ། ཨ་ནི་རྣམ་པ་ཚོས་ག་རེ་ག་རེ་བསྡད་ཡ་འདུག་ཨ་ནི་སོ་སོ་སོ་ག་འདྲ་ག་འདྲ་གནང་དགོས་ཀྱི་འདུག་ད་ལྟ་དེ་ལ་ཡང་ཕྱོགས་ཞེས་པའི་སྒྲ་དེ་ཡ་ཇ་གཉིས་ལ་བཏགས་ནས་འཇུག་གསུངས་དུས་གོང་ལ། རྒན་རིན་པོ་ཆེ་འོ་དེ་ངས་ཡང་བསྐྱར་ཞུ་རྒྱུ་བྱས་སོང་། བཏགས་ནས་འཇུག་པ་དེ་བཏགས་པའི་ཆོས་གསུམ་ཚང་ན་བཏགས་ནས་འཇུག་པར་འཇུག་གི་རེད། བཏགས་པའི་ཆོས་གསུམ། བཏགས་པའི་རྒྱུ་མཚན་འདོགས་པའི་དགོས་པ་དངོས་ལ་གནོད་བྱེད་གསུམ་ཚང་ཡོང་དུས་བཏགས་ནས་འཇུག་ཟེར་གྱི་རེད། བཏགས་ནས་འཇུག་ཀྱང་བཏགས་མེད་དུ་མ་འཇུག་ཟེར་ལབ་ཆོག་གི་རེད། ཁོ་ལ་ཆོས་གསུམ་ཚང་ཡོང་དུས་བཏགས་ནས་འཇུག་པ་རེད་དེ། ཆོས་གསུམ་ཚང་བ་ལ་འདྲ་འབྲེལ་གྲུབ་པ་རྒྱུ་མཚན་དུ་བྱས་ནས་བཏགས་མེད་དུ་འགྲོ་བའི་ཆགས་ཀྱི་མ་རེད། འོ་དེ་འདྲས་ཅིག་གསུང་གི་འདུག་རེད་བ། དེ་འདྲས་བྱེད་དུས་ད། དེ་དགོངས་པ་འཇགས་རྒྱུ་བྱས། དེ་ནས་རྟགས་གསལ་འདྲ་བོ་དེ་ལ་ད་ལྟ་པཎྜི་ཏ་སོ་ཡ་ཐོང་པོའི་གི་གསུང་དེའི་ཐོག་ནས་ཕྱོགས་ཞེས་པའི་སྒྲ་དེ་མཐུན་ཕྱོགས་དང་དེ་ཚོ་ལ་འཇུག་མི་འཇུག་གི་དང་དེ་ཚོའི་གི་ཐོག་ནས། མཐུན་ཕྱོགས་མི་རྟག་པའི་ཆོས་སུ་གྲུབ་པའི་ཆོས་ཅན་གྱི་ཆོས་སུ་གྲུབ་པ་ག་ས་ཕྱོགས་ཀྱི་ཆོས་སུ་གྲུབ་པ་མེད་ན་སྙམ་དུ་དོགས་པའི་སྒོ་ནས་རྟགས་གསལ་དང་པོ་ཇི་ལྟ་བ་བཞིན་དུ་མི་རྟོགས་པར་ཐལ་བ་དེ་ལ་ང་རང་ཚོ་ལན་རྒྱག་དགོས་ཀྱི་རེད་ལ་རྟགས་གསལ་བཏང་དགོས་ཀྱི་རེད། རེད་བ། འོ་འདུག་སེ་ཞིག་རེད། ད་འདི་མང་པོ་མི་བཤད། རྩོད་གཞི་བདེ་བླག་ཏུ་གོ་བའི་ཕྱིར་གསུངས་ཀྱི་བྱས། ཚུལ་ལྷག་མ་གཉིས་ཀྱི་དོགས་གཅོད་ནི་འོག་ཏུ་འཆད་དོ། ད་རྗེས་ཁྱབ་དང་ལྡོག་ཁྱབ་གཉིས་ཀྱི་དོགས་གཅོད་དེ་ད་འོག་ལ་མ་གིར་མ། གཏན་ཚིགས་ཀྱི་ནི་ཚུལ་གསུམ་ལ་དབང་ཞེས་པའི་སྐབས་ལ་མང་པོ་འཆད་ཀྱི་ཡོད་རེད་བ། འོ་དེ་མཚན་གཞི་ལ་ཚད་མ་མཚན་ཉིད་ངེས་བྱེད་ཀྱི་ཚད་མ་རྒྱས་པ་ཞེས་པའི་སྐབས་ལ་འཆད་ཀྱི་ཡོད་རེད། ད་ག་རང་འགྲིག་པ་རེད། དེ་བྱས། དེ་གི་ད་དེ་གི་ང་ཚོ་ནམ་རྒྱུན་ཤོག་དྲིལ་ཟེར་ཡ་གི་ཡོངས་གྲགས་ཀྱི་ཤོག་དྲིལ་ཟེར་ཡ་དེ་དེ་འདྲས་ཅིག་རེད།